ཉ་ཕྱིས་བྱས། དུང་བྱས། གུར་གུམ་བྱས། མུ་ཏིག་བྱས། དོམ་མཁྲིས་བྱས། ཨ་བི་ཀ་ཟེར་དེ་ཞུས། ཨ་བི་ཀ་ནི་ང་རང་ཚོ་ཨ་བི་ཀའི་རོ་ཇ་ཟེར། བལ་སྨུག་ཟེར་འདུག་རྒྱ་གར་ལ། འོ་དེ་རེད། ང་ཚོ་སྨན་ཆུ་ལ་ཨ་བི་ཀ་ཟེར་རེད། ད་ཤེས་ཡིག་ཡིན་ན་ཀྲུང་ཡིག་བལ་སྨུག་ཟེར་གྱི་ཨ་ནི་མིད་པ་དེ་བ་ཕན་གྱི་ཡོད་རེད་ཟེར། ང་ཚོ་སྨན་གཞུང་ན་ཨ་བི་ཀ་ཡི་སྒོ་ལྕགས་དུག་རྫས་ཟེར། འདབ་ལྕམ་འདབ་ཀྲམ་དང་མགོ་ལ་སྐྱོན་ཞུ་དུ་བ་ཕན་གྱི་ཡོད་གསུང་བ་རེད། ད་ཡང་མིད་པ་ཕན་གྱི་ཟེར་སྟངས་ཡོད་མ་རེད། ད་དེ་ཀྲུང་ཡིག་གི་ཁོའི་བཞེད་པར་བྱས་ན་མིད་པ་ཕན་གྱི་ཡོད་གསུང་། ད་ཨ་བི་ཀ་རྩ་བ་རྡོག་པོ་གཅིག་བྱས་པ་རེད། རྩ་བ་མང་པོ་བྱས་པ་གཅིག་པ་རེད། རྡོག་པོ་གཅིག་བྱས་པ་དེ་རྩ་རྡོག་རྩ་གཅིག་བྲིས་པ་དེ། དུག་མཚང་གླང་ཆེན་གཞོན་ནུའི་མཆེ་བ་ལ། གླང་ཆེན་གྱི་མཆེ་བ་ནང་བཞིན་ཡོད། སྒོག་པ་དེ་ཨ་བི་ཀ་དེ་ལྕེ་ར་རིལ་རིལ་ཡོད། རྩ་རྡོག་རྩ་གཅིག་བྱས་པ་དེ་ཡག་ཡོད། རྩ་བ་མང་པོ་དེ་ཨ་བི་ཀ་གཞན་པ་དེ་རེད། བལ་སྨུག་དེ་རེད། ཅུ་གང་། ཅུ་གང་ལ་ས་ཅུ་གང་སྨྱུག་ཅུ་གང་། སྨྱུག་མའི་ནང་ལ་གཅིག་ཡོད་དེ་སྨྱུག་ཅུ་གང་ཡོད། ཡང་ས་ཡི་ས་ཅུ་གང་རང་ཡོད། འོ་ད་ཅུ་གང་རེད། ས་ཅུ་གང་དེ་རེད། ཚེ་སྔོན་གོ་ཧའོ་པ་པ་ཟེར་འདུག་ཨ། ཧའོ་པ་པ་ཟེར་ན་ལེགས་སྦྱར་སྐད་རེད། ཚུར་བསྒྱུར་ན་སྟག་ལྤགས་དཀར་པོ། རི་སྐྱེས་སྟག་ལྤགས་དཀར་པོ། རླུང་སྐྱེས་སྟག་ལྤགས་ནག་པོ། རླུང་ལ་རི་ལ་སྐྱེས་པའི་སྟག་ལྤགས་ས་ལ་བྱ་ལ་སྐྱེས་པའི་འདུག་ས་ལ་ནུ་བྱ། བྱ་འདུ་སྐྱེས་ཀྱི་རེད། ལོ་མ་རྩུབ་པོ་ཆོག་ལ་སྟག་པགས་པ་ནང་བཞིན། རིའི་སྒང་ལ་སྐྱེས་པ་སྟག་ལྤགས་དཀར་པོ་རེད། རི་ལ་སྐྱེས་པ་རི་སྐྱེས་སྟག་ལྤགས་དཀར་པོ། དཀར་པོ་མཆོག་རླུང་སྐྱེས་སྟག་ལྤགས་ནག་པོ་རླུང་ལ་སྐྱེས་པ་དེ་འགྲོ་གི་ཡོད་མ་རེད། རི་ལ་སྐྱེས་པའི་གོ་བ་རེད། རི་སྐྱེས་སྟག་ལྤགས་དཀར་པོ་ཟེར་དེ་རེད། ཨ་ནི་དེ་རུས་པ་དང་ཆག་གྲུམ་དང་རུས་པ་ཆག་པ་དང་དུ་བ་དུ་འགྲོ་བ་ལ་ཕན་གྱི་ཡོད་རེད། སྟག་ལྤགས་ལྷ་བ་ཟེར་རུས་པ་སོབ་ཟེར། ལྷ་བ་ཟེར་དུས་ཀ་ཨ་ནི་རུས་པ་སོབ་སོབ་རླུང་ཞུགས་པ་དང་ལྷ་བ་དེ་ཚོ་སོབ་ཡོང་གི་ཡོད། རུས་པ་སོབ་འོ་ད་དེ་སྟག་ལྤགས་དེ་རེད། དེ་ནས་ས་འཛིན་འབྲི་ཏ་ས་འཛིན། ད་ཡ་ཀྱང་ད་ཡ་ཀ་ཀླུ་རྣམས་བཏུལ་བའི་ད་ཡ་ཀ་ད་ཡ་ཀ་རིགས་མང་པོ་ཅིག་རེད། ད་རེས་ད་ཡ་ཀ་དཔལ་ཆེན་དེ་ད་ཡ་ཀ་དེ་སྟབས་བཟེ་ལ་སོགས་པ་དེ་ཚོ་ཡིན་གྱི་རེད། བུ་སུ་ཧང་། བུ་སུ་ཧང་ཟེར། བུ་སུ་ཧང་ཕོ། མེ་ཏོག་ཡོད་པ་ཕོ། མེ་ཏོག་མེད་པ་མོ། མེ་ཏོག་ཡོད་པ་ཅིག་སྐྱེ་ཚུལ་གཅིག་པ་རེད། མེ་ཏོག་ཡོད་པ་དེ་ཕོ་རེད། ཕོ་མོ་དབྱེ་བ་ཅིག་མེ་ཏོག་མེད་པ་མོ་རེད། ག་རེ་བརྒྱབ་ན་འགྲིག་རེད། ཟེ་ཚྭ་གོ་རེད། ཟེ་ཚྭ། ཟེ་ཚྭ་ཡང་ཟེ་ཚྭ་རང་ཡོད་རེད། ཡང་བཟོས་པའི་ཟེ་ཚྭ་ཡོད་རེད། ཚ་ལ་བྱས། འདི་གྱད་འདི་ཡིན། ད་འདི་གྱད་འདི་འདིའི་གྲས་རེད། འདབ་ལྕམ་གྱི་སྨན་རེད། འདི་བཏང་དགོས་རེད། ད་འདི་ནས་ད་འདི་གྱད་འདི་བར་དུ་54ཡོད་རེད། 54འདི་བར་དུ་སྔ་མ་སྐྱོ་པོ་རེད། སྦྱོར་ཚན་ནང་ལ་54བྱས། 55 ལ་སྨན་གྱི་ཨམ་ཆི་ཚོ་ཉོ་ག་ཡོང་གི་རེད། སྐྱོ་པོ་རེད་ལ་སྔ་མ་ང་ཚོའི་སྨན་ཁང་ལ་ཡོད་རེད། འདི་བར་དུ་དུས་རྒྱུན་བེད་སྤྱོད་གཏོང་ཡ་དེ་རེད། ད་སྤྱི་བཏང་གི་དེ་སྨན་ཉོ་ག་ཡོང་གི་རེད། སྐྱོ་པོ་རེད་ལ་ཉོ་ག་ཡོང་གི་རེད། ནི་དེ་གྱད་བཙོང་གི་རེད། དེའི་མ་ཚད་ད་རུང་གྲུབ་ཐོབ་རིགས་ག་ཚད་ལོ་རྒྱུས་རིགས་པོ་ཆ་ཆུང་བ་ཆ་དེ་གྱད་དེ་ཡང་བཙོང་གི་རེད། སྐྱོ་པོ་རེད་ན་ཨ་ནི་ང་ཚོའི་སྨན་ཁང་ལ་དེ་ཡོད་རེད། དེ་བར་དུ་དེ་བེད་སྤྱོད་བྱས་སྐྱོ་པོ། འགྲོ་ཕན་གྲྭ་ཚང་སྤྱི་ཡི་འབྱུང་ཁུངས་མེད། འགྲོ་ཕན་གྲྭ་ཚང་སྤྱི་ཟེར་ན་ལྕགས་པོ་རི་རེད། དེའི་འགྲོ་ཁུངས་སྨན་དེ་ཇི་བྱས་ཡིན་ནི་ཆོག་རེད། དེའི་སྒང་ལ་བསྣན་པའི་སྐྱོན་ཡོད་རེད། 125། ཨ་ནི་བྱས་ཙང་55ཚེ་བསྣན་པའི་སྐྱོན་ཡོད་རེད། ད་ཡོན་ཀྲང་ཁོ་རང་ཉམས་མྱོང་བྱས་སྐོར་ད་བསྣན་པའི་སྐྱོན་པ་དེ་རེད། དེ་ནི་མ། བསྣན་པའི་སྐྱོན་བསྡོམས་ནི་ག་ཚོད་ཡོད་ཟེར། སྨན་སྣ་125ཡོད་རེད། 125བཀྲ་ཤིས་པའི་རྟེན་འབྲེལ་གྱི་བཀྲ་ཤིས་བུམ་བཟང་ཉལ་སོགས། བུམ་བཟང་ཉལ་ཟེར་དུས་བཞུགས་དང་ཤར་བཀྲ་ཤིས་པའི་སྨོན་ཚིག་རྟེན་འབྲེལ་བྲིས་ན་ནི་125ཤར་བཀྲ་ཤིས་བུམ་བཟང་ཉལ་སོགས་ཟེར་བ་རེད། ད་དེ་ག་ཚད་ཨང་ཀི་བཟོས་བཞག་ཞག་གང་52མ་རེད། 42གཉིས་ཡོད་རེད། དེ་མར་བཏང་སྟེ་དེ་ཆ་བཏང་བས་27བྱེད་127བྱེད་པ་རེད། ཧ་མ་གོ་གི་ཨང་ཀི་དེ་ཐོས་ནོར་རེད་བསམ། གང་ཟེར་ན་བྱིས་པ་42གཅིག་ནི་དངུལ་ཆུ་རིན་ཆེན་18རེད། གཅིག་དངུལ་18རེད། ག་ཁོ་ནི་ནང་དོན་གཅིག་པ་རེད། དངུལ་ཆུ་རིན་ཆེན་18ལ་གཙོ་བསྟན་བསྣན་པ་རེད། ད་ཅི་ཞུ་བྱུང་ང་། དེ་ཁོ་ནི་ནང་དོན་གཅིག་པ་རེད། གཅིག་ལ་བཏང་པ་རེད། ས་བྱིས་པ་42གཉིས་བྲིས་དགོས་ཡ་དེ་རེད། རྟ་ལྕག་དེ་ནི་ཀུན་གཉིས་ཀ་རྟ་ལྕག་གཉིས་དེ་ཞོག་ལ་ཡང་གཅིག་ཞོག་གཉིས་བཏང་བྱས་ད། 50་50་རེད། གཅིག་གཅིག་གཉིས་བྱས་ན་55་ཡོད་རེད། ད་གང་ཟེར་ཁ་ཤས་བཟོ་བཅོས་བརྒྱབ། ཧ་མ་གོ་དུས་དུས་ད་ཨ་མདོ་ད་ག་བ་ཡི་གེ་ཚུན་བཟོ་བཅོས་བརྒྱབ། ནོར་བཞག་བསམ་མ་བསྟན། 127་བཟོས། རྟ་ལྕག་དེ་ཧ་གོ་མི་འདུག་བ། དངུལ་ཆུ་18་བཏབ་པ་དེ་ཧ་གོ་མི་འདུག་བ། ད་27་བྱས། མ་ག་བཀྲ་ཤིས་པའི་ལས་ཀྱི་བཀྲ་ཤིས་བུམ་བཟང་ཉིན་25་ལ་ཡོད་མ་རེད། གཉིས་བཏང་ཡ་འདི་ནང་དོན་གཅིག་པ་རེད་པ། འདི་འདྲ་ཅིག་བཟོས་བཞག་རྗེས་མ་དུས་སུ་འདི་ལྟ་འདི་ད་ག་རང་རེད། སྔ་མ་མཁས་པས་གསུངས་པ་ལ་འཁྲུལ་པ་དང་ཡོང་སྲིད་མ་རེད། ད་ང་རང་ཚོ་ཤེས་ལ་མ་ཅིག་དུས་སུ་ཨ་ནི་ལག་པ་རིང་པོ་བརྐྱང་གི་འདུག་བ། ཤེས་ཀྱི་གདོང་ཐོག་བྱས་ཡོད་དེ་མེད་པ་ཚོ་ད་ར་ཆུ་བོ་དང་ཅིག་བྱས་དེ་གཟབ་གཟབ་གནང་དགོས་རེད། རྗེས་མ་དེ་ཚོ་ཞིབ་འཇུག་ཡག་པོ་བྱས་བརྟག་དཔྱད་ཡག་པོ་བྱས་རྩོམ་པ་པོ། ག་འདྲའི་མཁས་ལུགས་ག་འདྲ་འདུག་ཡོན་ཏན་མཁྱེན་པ་དགོས་ལ། རྩོམ་པ་པོའི་རྣམ་པ་དག་པ་ཡིན་ན་དེའི་བྱ་བ་རང་ཅག་ལ་ད་ག་རྩོམ་པ་ཆོབ་བྱེད་དགོས། རྩོམ་རྐུ་རྒྱབ་ཉིན་གྲས་ཅིག་ནས་ཞིག་གཡུག་བཞག་ན་བཟོས་ན་གལ་ཡང་མ་ཁོ་ཚ་བ་བཟོ་ཁུངས་ལྡན་པའི་དེ་ཚོ་བཟོ་བཅོས་རྒྱག་རྒྱུ་ཡོད་མ་རེད། ཨ་ནི་ཡོད་དེ་མེད་པ་བཟོ་དགོས་རེད། སོ་སོ་སློབ་སྦྱོང་མ་བྱས་པ་ནོར་བཞག་གཏོང་འདུག་བྱས། ཨང་ཀི་ནང་དོན་ངོ་མ་དེ་ཅི་ཧ་མ་གོ་བྱས། ཨང་ཀི་རེ་ཅིག་ང་རེ་ཞེ་པོ་ནོར་རེ་ཁུལ་བྱས་དེ་བརྩི་རྒྱུ་ཡོད་མ་རེད། འོ་དེ་མཁས་པའི་དོན་དུ་ལ་ང་རང་ཚོས་མཁས་པ་ཆེན་པོ་དཔྱད་གཞི་ཡག་པོ་བྱས་གཞི་ནས་གནང་བ་རེད། གང་བྱུང་མང་བྱུང་བཟོ་བཅོས་བྱས་གནང་བ་ག་འདྲ་བྱུང་ན་ཡོད་པ་དེ་མེད་པ་བཟོ་གི་རེད། ཡོད་པ་མེད་པ་ཚོ་ད་ར་ཆུ་བོ་དང་། ད་ར་ཟེར་དེ་ཁ་པོ་བར་བ་ཨ་ནི་སླ་པོ་བཟོས། ད་ཆུ་བོ་ཚོ་ད་སླ་པོ་སླ་པོ་དེ་རེད་བ། ཆང་དང་པོ་རྩེ་གྲ་རེད་བ། ཆང་གཉིས་པ་ཆང་དུག་དུག་ཤི་སེང་གདོང་རེད་བ། སླ་པོ་དེ། འོ་དེ་འདྲ་སེང་གདོང་དེ་ཡང་ཐུག་མ་རེད། འོ་དེ་འདྲ་དེ་བྱེད་པར་གཟབ་གཟབ་གནང་དགོས་རེད། འདུག་ད་འོ་དེའི་ནང་བསྣན་པ་ག་རེ་བསྐྱོན་པ་རེད། ད་དེ་གྲས་དེ་རེད། ཨང་ཀི་བྲིས་འདུག་བ། དེ་55་བྲིས་འདུག་བ། དེ་དག་སྨན་སྦྱོར་དེ་རྣམས་ལྕགས་རི་གྲྭ་ཚང་དང་ཟེར་བ་དེ། ལྕགས་རི་གྲྭ་ཚང་གི་སྨན་ཚོང་ནང་ཡོད་རེད་དེ། འདི་ག་འགྲོ་ཕན་ཆེད་སྨན་ཞུ་བྱ་ཁུངས། འགྲོ་བ་སྨན་ཞུ། སྨན་ཞུ་ཞུ་བ་ལ་འདི་ག་འདི་བྱེད་དགོས་རེད། གཞན་ཡང་ད་དེའི་སྒང་ལ་འོ་ད་55་ནས་125་བར་དུ་ཡོད་རེད་ད་མ། ཡང་དེ་དག་གཞན་ཡང་སེམས་ཀྱི་བདེ་སྐྱིད་55་56་བར་དེ་དེ་25་བར་དུ་ཡོད་རེད། ཅི་ཇེ་མང་གི་ཐོས་པ་དེ་ཚོ་ཁོ་ར་རང་ཅག་བཞག་པ་མ་གཏོགས་ཡང་མ་སྤོས་མ་གནང་། འདི་ནོར་ཡོད་མ་རེད། དེ་འདྲ་བཟོས་པ་ཞེ་དྲག་མཐོང་བྱུང་། དེ་ཚོ་མ་བཟོ་རོགས་གནང་། འོ། སྲོང་བཙན་25། ཨ་གར་20། ཏིག་ཏ་25། ཙན་དན་18། སེ་འབྲུ། སེ་འབྲུ་13། ལུང་བསྟན་སྨན་རེད། གླང་ཆེན་18། གླང་ཆེན་དེ་གཉིས་ཡོད་རེད། གླང་ཆེན་གང་གང་ག་ཆུ་ཆུ་ཟེར། གླང་ཆེན་མེ་ཏོག་18། གླང་ཆེན་གཉིས་ཡོད་རེད། གཅིག་ག་རེ་གླང་ཆེན་མེ་ཏོག་18་ཟེར་དེ། དེ་རེད། མཆིན་པའི་སྨན་དེ་རེད། ཡང་གླང་ཆེན་11། བམ་གླང་ཆེན་མེ་ཏོག་18། བམ་གླང་ཆེན་མེ་ཏོག་18་ཟེར་ན་བམ་གྱི་སྨན་རེད། ད་རེས་གླང་ཆེན་18་དེ་མཆིན་པའི་སྨན་རེད། ཟེར་ནོ་རྒྱུ། གླང་ཆེན་18་གཉིས་ཡོད་ད། བམ་གླང་ཆེན་18་ཟེར་དེ་མཆིན་པའི་སྨན་རེད། ད་བམ་གླང་ཆེན་18་ཟེར་གཅིག་ཡོད་ལ་མཛུབ་གུ་ཁ་ཁ་རེད། འོ་དེ་བམ་ཟེར་བྲིས་ཡོད་ན་ཨ་ནི་མཆིན་པའི་སྨན་མ་རེད། འོ་དེ་ཚོ་ངེས་པ་གནང་དགོས་རེད། འོ་དེ་རེད། ད་གཡུ་བྱུར་13། བདེ་བའི་སྤྱི་འཇུག་བདེ་བའི་མྱུ་གུ་ཟེར། དཀར་པོ་60། བདུད་རྩི་རིལ་ཁ། བདུད་རྩི་རིལ་ཁ། དྭངས་མའི་15། ཟུར་ལུགས་རྡོ་རྗེ་ཅན། ཆུ་སྒང་གཏེར་ཆུ། ཆུ་ཚན་25། སྨན་གསེར་ཆེན་མོ། སྟོད་ལུང་སྨན་གསེར་ཆེན་མོ་སྟོད། བྱམས་པའི་རྣམ་རྒྱལ་གྲྭ་ཚང་ལུགས་སྲོལ་རེད། སྟོད་ལུང་སྨན་གསེར་ཆེན་མོ་གཅིག་རེད། དབུགས་གཅོད་ལྔ་པ། ཨ་མཆོག་སྨན་རེད་བ། སྨན་ཕུད་བཅོ་བ། བ་ཙམ་ལ་ལུང་། ཏ་ཏ་ཏུ་རུ། གླང་ཐབས་རིལ་བུ་ཚ་གྲང་། ཚ་བ་ཚ་གྲང་གླང་ཐབས་རིལ་བུ་ཚ་གྲང་། ཚ་བ་གླང་ཐབས་རིལ་བུ་དང་། ཚ་བ་གྲང་བ་གླང་ཐབས། གྲང་གླང་བསིལ་གླང་ན། འཁྱག་ནི་ན། བསིལ་གླང་གྲང་བ་ལ། ཚ་བ་བྲིས་ཉལ་ཏེ་ཚ་བ་གླང་ཐབས་རེད། སྟོད་སྨད་ཁ་ཁ་རེད། ངོ་ད་འདི་དབང་པོ་ཀུན་གསལ་འཐེན་ཡག་རེད་ན་ད། དབང་པོ་ཀུན་གསལ་དེ་རེད། སེང་ལྡེང་20། གྲུམ་བུ་སྨན་རེད་པ། བོང་ཁྲག་25། ད་རྗེས་མ་དེ་ད་བོང་ཁྲག་25། རྗེས་མ་སྨན་དེ་དུས་བོང་ཁྲག་25་མ་གསུངས། མགྲིན་རྩ་25་ཟེར་བ་རེད། བོང་ཁྲག་25་རེད། མགྲིན་རྩ་25་ཅན་བརྒྱབ་རེད། མགྲིན་རྩ་མགྲིན་ཟེར་མགྲིན་པ། བོང་གུ། བོང་གུ་འདོད་པ་མ་སྤྱད་པའི་ བོང་ཐོར་ཅིག་ཡོད་རེད། དེའི་རྩེ་ནས་ཁྲག་འཛག་གི་རེད། ཁྲག་འདི་ཨ་ནི། བོང་ཁྲག་གྲུ་བོ་ཚེར་མའི་ཆུ་སེར་ཟེར། གྲུམ་བུ་ཕན་པོ་ཞེ་དྲག་རེད། ཡང་བོང་གུ་རྒན་གོག་འདོད་པ་བཅད་པ་དེ་འདྲ་ཡིན་ན་ཁྲག་འདི་ནུས་པ་ཞན་པ་རེད། བོང་ཕྲུག་གཞོན་ནུ་འདོད་པ་མ་བཅད་ན་དེའི་རྩེ་ཁྲག་འཛག་པ་རེད། དེ་ནས་ཁྲག་འཛག་དེ་ལས། ནོར་ལ་དེ་ནས་སྐྲག་འདུག་བ་ཁྲག་ཁྲག་ཤ་ཁྲག་ཤ་ཟེར་ཟ་གི་འདུག་བ། ཨོ་དེ་དེ་མ། མགྲིན་རྩ་ཟེར་མགྲིན་རྩ་ཟེར་གི་རེད། མགྲིན་རྩ་དེར་བོང་གུའི་སྐེ་སྟོད་རེད། བོང་གུ་སྐེ། དེ་ནས་པ་བ་ལང་ཀ་པ་བ་དེ་ནས་ཚུར་ཁུག་རེད་བ་བོང་གུའི་སྐེ་དེ། མགྲིན་པ་ཙམ་སྐད་ཡག་པོ་ཡོད་པ། མགྲིན་བཟང་། ཚ་ཟེར་དམར་མོའི་དོན་དག་རེད། མགྲིན་པ་ནང་གི་ཁྲག་དེ་ཡིས་གུ་གུའི་ཆར་བོང་གུའི་དེ་མགྲིན་རྩ་ཉེ། རྗེས་མ་ནད་པ་ལ་བོང་ཁྲག་ཉེ་ཟེར་ན་འགྲིག་རྒྱུ་ཡོད་མ་རེད། ཨ་ནི་སྐུ་ནས་ད་ཅི་ཞུས་པ་ནང་བཞིན་ཨ་ཅི་སྐྱུག་བྲོ་བ་རེད་ཟེར་རེད། གསང་བ་མན་ངག་རེད་བ། གསང་བ་མན་ངག་སོང་ཙང་རྗེས་མ་མགྲིན་རྩ་ཉེ་ང་འགྲིག་པོ་རེད། འདི་ད་རེས་བོང་ཁྲག་བཀོད་འདུག་བ། འདི་ག་རེ་བལྟས་ཤེས་བདེ་བའི་ཕྱིར་བཀོད་པ་རེད། དུས་རྒྱུན་མགྲིན་རྩ་ཉེ་ཟེར་བ་རེད། འོ་ད་དེ་ནས་ད་ལུས་18། གསེར་ཐང་18། ཨ་གར་བརྒྱད་པ། སྒྲོག་ཙེ་ཨར་བརྒྱད། སྲོག་ཆེན་11། བི་མ་ལ། སྲོག་རླུང་མེ་རེད། ཁྲག་རླུང་འདུས་པ། བན་དྷེ་རིལ་བུ། བན་དྷེ་རིལ་བུ་ཟེར་ལུག་ལྷས་རིལ་བུ་རེད། ལུག་བལ་དང་ལྡན་པ་ཟེར་དུས་ག་ལ་ལུག་གི་མངོན་སྤྱོད་རེད། ལུག་ལ་བལ་ཡག་པོ་ཡོད་རེད་བ། བན་དྷེ་ཟེར། ལུག་གི་ཡིས། བན་དྷེ་རི་ལུག་གི་ཀླད་པ་ལ་བཟོས། ལུག་ཀླད། ལུག་ཀླད་མགོ་སྐོར་མཚོ་འཇོམས་སོགས། རི་དྭགས་ཀླད་པས་འཁྲུ་བ་བྱེད་སོགས། ལུག་ཀླད་མགོ་ཡུ་བལ་ལུང་གུ་གུལ་བེམ་པོ་བ་རེད། ལོ་གཅིག་ནས་བསྙལ་དགོས་རེད་དེ། ལུག་ཡང་དེའི་བཟོ་ཡ་ཡོད་རེད། སྐྱུ་རུ་ཉེ་ང་ཡོད། གྲུབ་ཐོབ་རི་དཀར་ཅན། སེང་འབྲུག་ལྔ་པ་ཅན། གླང་ཐབས། གླང་ཆེན་གངྒཱ་ཆུ་དེ་ཆུ་སྨན་རེད། གླང་ཆེན་གངྒཱ་ཆུ་ཆུ་བྱས། བདེ་བྱེད་ཆུ་ཆུ་བྱས། རྣམ་རྒྱལ་ཐང་ན་དེ་རིམས་ཀྱི་སྨན་རེད། གཙོ་བོ་རྒྱབ་རེད། གཙོ་བོ་ཉེ་ང་བྱས། ག་བུར་ཉེ་ང། གཙོ་བོ་སྣུམ་དུགས་དང་རྡོ་རྗེ་རབ་བྱུང་བྱས། ཙན་དན་བརྒྱད་པ་བྱས། རྒུན་འབྲུམ་བདུན་པ་བྱས། ལུག་མོ་བྱས། ཨ་རུ་10པ་བྱས། སྲུང་མའི་བྱས། པེ་ར་དོང་ལྡན་ཉི་ཟླ་ཟུང་འཇུག་བྱས། འཛག་བྱེད་ཉི་ཟླ་དེ་ཁྱེད་ནས་ཅི་ཅི། མངལ་ཁྲག་འཛག་པ་ལ་སོགས་པ་དེ་ཚོ། གྲང་བ་ཚབས་ཆག་གྲང་ཆག་འཇོམས་ཡས་རེད། བྲག་ཁྱུང་ཡོད་རེད། བྲག་ཁྱུང་བྱས། བྲག་ཁྱུང་དེ་བྲག་ཆུ་དགུ་པའི་སྒང་ལ་ཁྱུང་ང་མནན་པ་དེ་ལ། བྲག་ཆུ་དགུ་པ་ཕྱི་མ་རྒྱུད་ནང་ལ་ཡོད་རེད། ཕོ་བ་ཁྲག་ཅིག་ཟེར། དེ་ག་ཁྱུང་ང་ནས་གཉན་ཚད་བཅུག་རེད། བྲག་ཁྱུང་སོང་དེ་རེད། ལི་ཤི་དྲུག་པ་དང་ལི་ཤི་11། ལི་ཤི། མིད་པའི་སྨན་རེད་བ། ལི་ཤི་11་བྱས། ཕྱི་མི་སྲིན་སྲིན་བྱས། ད་ཏིང་ཉེ་ང་བྱས། སྤོས་དཀར་18་བྱས། ད་དེ་སུ་སུའི་སྨན་རེད། རྩ་དཀར་བསམ་འཕེལ་བྱས། མཇུག་མ་ཉེ་ང་བྱས། དེ་ནས་ཟིན་དུས་བཅུ་རྐང་བརྒྱད་པ་བྱས། རྒྱ་རུ་ཇི་ལྟར་མོ་ནད་མེད་དང་། རྒྱ་རུ་14་ཟེར། མོའི་དང་ཕུལ་ཏེ་རྒྱུ་མ་དང་། རྒྱ་རུ་14་མོ་ནད་མེད་རེད། རྟ་ཕོ་19་མོ་ནད་མེད་རེད། ཕུལ་ཏེ་རྒྱུ་མ་རེད། འོ་ད། འདི་གཉིས་འདུག་བ། འོ་འདུག་ཅི་རེད། ད་རྫས་སྲུང་སྐོར། གུ་དུང་ཕྱག་རྡོར་ཅན། ཟབ་ལག་བརྒྱད་པ། རྨ་སྨན་ཨ་ཝ་བརྒྱད་ཅུ། དུག་སྨན་དཔའ་བོ་གཉིས་ཀ། རི་དུག་སྨན་ཁྱི་དུག་བཅོས་སྨན། བཅུད་ལེན་བདུད་རྩི་རྣམ་ལྔ། དྲི་ཞིམ་སྤོས་ཆུ་ཀླུ། སྨན་ཕྱེ། སྨན་ཕྱེ་ཡོད་པ་རེད། སྨན་ཕྱེ། སྨན་ཕྱེ་སྨན་སྣ་བརྒྱ་རེ་ག་ཚོད་ཡོད་པ་རེད། ཀླུ་སྨན་ཡོད་པ་རེད། ཀླུ་ལ་འདི་ལྟ་ཡ། བཀྲ་ཤིས་བུམ་རྩ་ཉེ་ང་། ང་རང་དུ་རབ་གནས་དང་བྱེད་དུ་བཀྲ་ཤིས་བུམ་རྩ་ཉེ་ང་དུ་གོ་རེད། བུམ་རྩ་ཉེ་ང་བ་རེད། ཨོ་དེ་རྩ་དེ། བཀྲ་ཤིས་བུམ་རྩ་ཉེ་ང་སུ་125་ལ་མི་འདུག་ག་དེ་རྩ་དེ་ཡོད་སོང་བ་ད། ད་རེ་རེ་ག་ལ་མ་གསུངས་པ་རེད་ད། སེམས་ཀྱི་བདེ་སྐྱིད་ལ་ད། མཁལ་མ་ད། མཁལ་མ་གུ་ཡུ། གསང་གསུམ་བྱ་བ་དེ་བྱས། ད་དེ་ནས་ཨ་ནག་བྱ་དེ་ཞེས་བྱས་ད་དེ་བྱས། རྩི་བོ་ཆེ་ཟེར་དེ་ཤིང་ཀུན་གྱི་མངོན་སྤྱོད་རེད། ཤིང་ཀུན་ལ་རྩི་བོ་ཆེ་ཟེར། ཤིང་ཀུན། ཤིང་ཀུན་རླུང་ནད་ནད་ཞེས་པ་དེ་རེད། ཨོ་ཤིང་ཀུན་བྱས། རུ་དག་བྱས། སྙིང་ཤོར་སྙིང་ཤོར། སྨན་ཆེན་དྲི་འཛིན་མ། སྨན་ཆེན་དྲི་འཛིན་མ་དེ། ཨ་ནི་བཙན་དུག་ཞེས་བརྗོད་དེ་ལྟ། སྨན་ཆེན་དྲི་འཛིན་མ། མ་དེ་ག་རེ་ལ་སྐྱེ་གི་རེད། ཚི་ལུ་ནང་བཞིན་སེར་པོ། སྨན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། སྤྱིར་བཏང་གི་སྨན་ཆེན་ལ་དེ་སྨན་ཤུགས་ཆེ་གི་རེད། སྨན་ནས་ཀྱང་སྨན་ཆེན་དྲི་འཛིན་མ་བྱ་དུས་སྨན་དེ་ཉུང་ཉུང་བཏབ། སྨན་ཤུགས་ཆེན་པོ་ཞུ་བ་རེད། སྤྱིར་བཏང་གི་དཔེར་ན། སྤྱིར་བཏང་གི་བཙན་དུག་དེ་དཔེར་ན། འདི་བཏང་ན་ནས་འབྲུ་བཏང་ན་ཁོ་ར་པ་རེད། ཞེ་དྲག་མ། ད་དེ་སྨན་གཞན་དག་འགྲོ་ཚར་ག་ལ། བདུད་རྩི་མ་ནས་འབྲུ་དེར་སྨན་སྣ་ཞེ་པོ་རྒྱག་གི་རེད། ལྡབ་གཅིག་གི་ཡར་ཤུགས་ཆེ་བ་རེད། བྱས་ཙང་བཙན་དུག་ཀུན་ལ་ཡོད་དེ་ག་རེ་ལ་ཡོད། དགུན་ཁ་ཨ་རང་ད་རང་ག་ལ་སྐྱེ་གི་རེད། མེ་ཏོག་སྐོར་བཤད་དང་མེ་ཏོག་སྔོ་སང་ངེ་ས་ལ་ཨ་རང་ད་རང་ལ་དགུ་བྲིས་པའི་སྒང་ལ། སྨན་དཔྱད་བདུད་རྩི་མ་ཚོ། བདུད་རྩི་མ་ཚིལ་ལུ་ནང་བཞིན་མདོག་སེར་པོ། འོ་དེ་བཙན་དུག་ཞན་ཤོས་དེ་ཡག་ཤོས་དེ་རེད། ད་དེ་ག་རང་ལ་ཡོད་རེད། སྤྱིར་བཏང་དེ་ཚོ་མི་བདུད་རྩི་མ་ཟེར་གི་མ་རེད། སྤྱིར་བཏང་དེ་ཚོ་ཤུགས་ཆུང་གི་འདི་ཤུགས་ཆེ་སྨན་སྣ་ཆེ་གི་རེད། དུག་ཤ་ཆེན་པོ་ཡོད་རེད། ཕན་པོ་ཡོད་རེད། སྔོ་ཡི་ཚ་བ་གསུམ་གྱི་ད་རྩ་བ་ག་པི་བུ་གསུམ་ཚ་བ་སྔོ་ཡི་ཚ་བ་གསུམ་དང་གྲོགས་ཀྱི་ཚ་བ་གསུམ་རེད། ད་དེ་སྔོ་ཡི་ཕལ་ཆེར་དེ་ཡིན་གྱི་ད་དེ་ག་པི་བུ་གསུམ་ཚ་བ་གསུམ་དེ་རེད། ཁ་རུ་ཚར་བཅད། ཁ་རུ་ཚར་བཅད་དྲི་མ་སྐྱུག་བྲོ་བ་བྱེད་པ་རེད། ཁོག་པ་བཏུམ། ང་ཚོ་དེར་ཁ་རུ་ཚ་ནི་ཟི་ཁ་ཁ་ཟི་ད་ཁ་རུ་ཚ་སྐྱག་པའི་དྲི་མ་ཁ་ས་སྐྱག་དྲི་ཁ་དྲི་མ་སྐྱུག་བྲོ་དེ་ཁ་ཆུ་ཚ་ན་དུང་རི་ཁ་ཆ་དུ་གཏོང་གི་རེད། ཁ་རུ་ད་སྐྱུག་པ་སྐྱུག་རེད། ཕོ་བ་ལ་ཕན་པོ་འདུག་ཟེར། ཁ་རུ་ཚ་ཕོ་བ་ལ་ཕན་པོ་བ་རེད། འདི་རེད། དེ་བཙོག་པ་ད་མ་རེད་ཁོ་ར་དྲི་མ་རེད་བ། འོ་དེ་དཔེ་ལ་འདུག་ཟེར་དྲི་མ་ཉམས་པོ་ཆེ་བ་རེད། ད་ནམ་འདི་རྒྱ་ཡིན་ནད་ཚབས་ཆེ་ན། ནད་ཚབས་ཆེན་པོ་ཡོད་ན། ནད་ཚབས་ཆེ་ན་རི་བོང་རྩི་དང་། ནད་ཚབས་ཆེན་པོ་ཡོད་ན་རྩི་ག་ནད་ཡར་ད། རི་བོང་རྩི་དང་རྩི་དང་སྙིང་རེད་བ། རི་བོང་གི་སྙིང་། རི་བོང་སྙིང་སྐད་ཅིག་ལ་དེ་ག་ཅིག་ལ་སྙིང་ཉ། རི་བོང་སྙིང་ཅན། ཨ་ནི་དར་མ་གྲི་སྙིང་། མི་དར་མའི་གྲི་སྙིང་། གྲི་སྙིང་ཚོས་མི་ཕར་གསོད་རེས་བཏང་། བུ་དང་ཁོ་གཞོན་ནུ། བུ་གཞོན་ནུ། དར་མ་རྒྱ་འདྲེ་ཤུགས་རུ་བ། གསོད་རེས་བཏང་ཞིག་བར་བ། དེའི་སྙིང་འགུལ་བ་རེད། ད་དེ་རྒྱག་གི་བ་མ་རེད། དེ་འགུལ་བས་དེ་འགུལ་བ་འདྲ། དར་མའི་གྲི་སྙིང་། རི་བོང་སྙིང་རྒྱག་རེད་ད། དེ་རྒྱག་རེ་ཡོད་མ་རེད་བ། བྱང་གཡག་ད་དེ་གཡག་རང་དེ་བྱས་གཡག་གི་སྙིང་། བྱ་རྒོད་སུ་བྱ་རྒོད་ཀྱི་སྙིང་། ལ་ཚོ་སྙིང་སྣ་གང་འཛོམས། ད་སྙིང་མང་པོ་བ་རེད་བ། ད་ལུག་ལ་ཡོད་རེད་གཡག་གང་ག་སྙིང་གང་འཛོམས་འཛོམས་བྱེད། ཁ་ཚ་བཏབ་པ་ཞིག་ཁ་ཚ་བྱས་ན་ཡག་པོ་བ་རེད། ལེགས་པར་ཞིབ་དང་བུ་མོ་རིམ། ཞིབ་ཞིབ་ཡག་པོ་དང་ཨ་ནི་བུ་རམ། རྒྱབ་རྟེན་རིལ་བུ་དེ་གཏོང་ངོ་ཟེར་བ་ད། ད་ནི་20 རྩ་ཤིང་ཀུན། ཤིང་ཀུན་25། ཤིང་ཀུན་25ལ། ཤིང་ཀུན། ཤིང་ཀུན་བྱས་ཤ་ཆེན་བྱས་མི་ཤེར་ད་དེ་རྒྱག་གི་མ་རེད། ཤ་ཆེན་བྱས་ཛ་ཏི་བྱས་ལི་ཤི་བྱས་དང་ཤིང་རྟ་ག་བི། ག་བུ་ཕོ་རེ་དང་གུ་གུལ་གཉིས་བྱས་ད་ཅི་གོང་དུ་ཞུས་པ་འདི་སྤོས་དཀར་དང་གུ་ནག་བྱས། སེ་འབྲུ་བྱས་གོག་ཐལ་བྱས་སུག་སྨེལ་བྱས་ཨ་རུའི་ཕྱུགས་སུ། ཨ་རུ་རྩེ་དེ། ཨ་རུ་རྩེ་ཉུང་ཉུང་ཚོ་དེའི་གཞུག་གུ་དུ་གོ་དེ་རྩེ་དེ་ཕར་རྩེ་དེ་དགོས་པ་རེད། ཨ་རུ་ཆུ་ཉུང་ཟེར་ཡ་དེ་ཨ་རུ་ཆུ་ཁོང་དེ་རེད། བི་ཀ་ཟེར་ཡ་དེ་གོང་ཞུས་ཙང་བཙན་དུག་ཡིན་པ། ཨ་ར་གོ་སྙོད་བྱས་ཨ་ནག་བྱས། ཚིལ་ཆེན་ཚོས་མིའི་ཚིལ་ལུ་ཟེར་དེ་རྒྱག་གི་མ་རེད། ཚིལ་ཆེན་ཚོས་མིའི་ཚིལ་ལུ་དེ་རྒྱག་གི་མ་རེད། བྱས་ད་རུ་རྟ་བྱས། མ་ནུ་བྱས་ལི་ཏྲེ་བྱས། རྒྱ་ཆེ་རྒྱ་མཚོས་བྱས། དྲི་ཆེན། དྲི་ཆེན་དྲི་ཆུ། དྲི་ཆེན་ཚོ་བཙོག་པ་རེད་བཙོག་པ། ད་དེ་རྒྱག་གི་མ་དེའི་ཚབ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན། བདུད་རྩི་ཆུ་སྨན་ལ་སོགས་པ་རྒྱག་གི་རེད། འོ་དེ་ནས་ཞུ་དག་ཞུ་དག་ནག་པོ་རེད། རྒྱ་མཚོ་བྱས་བྱས་འདི་བལྟས་དེ་ཡིན། ད་ཤིང་ཀུན་གཙོ་བོ་བྱས་པ། ཤིང་ཀུན་གཙོ་བོ་བྱས་25བྱས་པ་དེ་ཕྱིའི་རླུང་ཟེར་གི་ཡོད། ཨ་ནི་ཤ་ཆེན། ཤ་མི་ཤ་ཆེན་གྱི་གཙོ་བོ་སྐྱེ་བའི་ནང་གི་རླུང་ཟེར་གི་ཡོད། ད་ལི་ཤི་གཙོ་བོ་བཞག་ཡང་ཆ་ཚང་ཆ་རེ་དེ་ཨ་ནི་གསང་བའི་རླུང་ཟེར་གི་ཡོད། ད་སྤྱིར་བཏང་ཤིང་ཀུན་25དེ་རང་བཏང་གི་རེད། དེ་ཚོ་སྤྱིར་བཏང་བསྟན་ཤིང་ཀུན་25གོ་ཆོད་གི་བ་རེད། འོ་དེ་རེད། ཞེས་སོ། ད་ལྟའི་57དེ་ཨ་ཀ་20། དྲང་སྲོང་ཨ་བརྒྱད། ཡང་ཨ་ཀ་ཕྱི་མ་ཚོའི་ཨ་ཀ་བརྒྱད་པོ་དེ་མ་ད་གཞུང་གི་དྲང་སྲོང་ཨ་བརྒྱད་གཅིག་ཏུ་ཁ་ལ་ཡོད་རེད། འདི་རེད། དེའི་སྟེང་ལ་ཨ་ཀ་རུ་སྲང་གསུམ་ནས་གཞན་རྣམས་སྲང་གཅིག་གཅིག་གཏོང་། སྲང་གསུམ་ཞོ་གཅིག་ཙམ། ཙན་དན་བྱས། ཙན་དན། དུད་པ། ལི་ཤི། བསེ་ཡབ། གུར་གུམ། མ་ནུ་དང་སེ་འབྲུ། སེ་རུ། ཉ་གཅིག་ཀུ་ཅི། ཀུ་ཅི་ལ་ཀུ་ཅི་ལ་རང་བྱས། རི་བོང་སྙིང་ཅན། ས་འཛིན། དྲི་ཟ་ས་འཛིན། ཏུ་རུ་རྣམས་འདི་སྦྱར་བྱ་བས་20། ཨ་ཀ་20་རེད། ཨ་ཀ་20་རྩ་མཁྲིས་རླུང་གསུམ་ལ་ཕན་པ་རེད། སྣའི་གུ་ཡུ་གོ་བ་དང་སྙིང་གི་ན་ཚ་དང་། གྲིབ་སྐྱོན་དང་། ཨ་ཀ་20་དེ་གོང་བ་ཆེན་པོ་རེད་ལ་སྨན་དུ་ཕན་པོ་ཡོད་རེད། ད་ཏིག་ཏ་25་མཁྲིས་པའི་སྨན་རེད། ཡང་རྒྱ་ཏིག་རྒྱ་གར་ནས་ཐོན་པའི་ཏིག་ཏ། རྒྱ་ཏིག་བལ་ཏིག་བལ་ཡུལ་ནས་ཐོན་པའི་ཏིག་ཏ། 30་དེ་ང་རང་བོད་ལ་སྐྱེ་བ་ཅིག་དེ་ཆུང་ཆུང་ཅིག་དཔལ་ལྡན་ཚང་གསེར་གྱི་ཕྲེང་བས་བྱས། སྔོ་བུམ་སྤུན་བདུན་འོ་དེ་ག་ཚོ་མེ་ཏོག་བྱས་དཔལ་ལྡན་བྱས་འོ་དེ་བོད་ཀྱི་སྐྱེ་བའི་ཏིག་ཏ་རེད། འོ་དེ་ཚོ་གསུམ་ནི་རྒྱ་ཏིག་བོད་ཏིག་བལ་ཏིག་གསུམ། ཏིག་ཏ་གསུམ་གྱི་མཆོད་པ་རོ་དེ་རེད། ཏིག་ཏ་གསུམ་ཆར་གོ་བ་རེད་ཟེར་བ་དང་། ཅི་ཡང་མ་བྱུང་ན་རྒྱ་ཏིག་གི་དུས་ཡོད་པ་དང་། ད་གསེར་མེ། གསེར་གྱི་མེ་ཏོག་བྱས། སྐྱེར་པའི་བར་ཤུན་བྱས། དུག་མོ་ཉུང་བྱས། སྐྱེ་འཆི་བྱས། སྐྱེ་འཆི་དཀར་པོ་རང་རེད་ད། བོང་ག་བྱས། ཨ་རུ་ར་ད་ཏི་ད་རུ་ད་བྱས། རྒུན་འབྲུམ་བྱས། རྒུན་འབྲུམ་གློ་ནད་ཀུན་ཏུ་ཟ། རྒུན་འབྲུམ་དཀར་པོ་རེད་གོ་བ་རེད། གློ་ལ་ཕན་པོ། ཤིན་ཅང་གཅིག་འདུག་ཨ་འོ་དེ། ཡག་ཤོས་ཤན་རྒུན་འབྲུམ། བག་ཆགས་རྒུན་འབྲུམ། རྒུན་འབྲུམ་ནག་པོ། རྒུན་འབྲུམ་སྨུག་པོ། བག་ཆགས་རྒུན་འབྲུམ་ཚོ་ཆེན་པོ་དེ་འདྲ་ཡོད་འདུག་རྒུན་འབྲུམ་ནག་པོ་ཡོད་རེད། བག་ཆགས་རྒུན་འབྲུམ་ཟེར་ཡོད་རེད། ད་ང་ཚོའི་སྨན་ལ་ཡག་ཤོས་རྒུན་འབྲུམ་དཀར་པོ་དེ་རེད། རྒུན་འབྲུམ་གློ་ནད་ཀུན་ཏུ་ཟ་གི་འདུག་རྒུན་འབྲུམ་དེ་རེད། ད་ཅུ་གང་བྱས། ཤིང་མངར་བྱས། ད་དེ་ནས་ཨ་ཀྲོང་། རྩྭ་ཀྲོང་ཨ་ཀྲོང་དེ། དེར་རྩྭ་ཨ་ཀྲོང་དང་། མཁན་པ་ཨ་ཀྲོང་དང་། ཟེར་གཉིས། ཤིང་ཨ་ཀྲོང་དང་ཨ་ཀྲོང་རིགས་མང་པོ། རྩྭ་ཨ་ཀྲོང་ཞིག་ཡོད་རེད། དེ་རྩྭ་ཅིག་དེ་ཡང་མ་རེད། མཁན་པ་ཨ་ཀྲོང་རེད། མཁན་པ་ཅིག་ཡོད་དེ་ཡང་མ་རེད། ཤིང་ཨ་ཀྲོང་། སྟོད་ཆོས་ལ་སྐྱེ་གི་ཡོད། དེ་གློ་དང་དེ་ཚོ་ཞེ་པོ་ཕན་དགོས་རེད། ཨ་ཀྲོང་གཡའ་བྲག་ལ་སྐྱེས་པ་དེ་ཞེ་པོ་ཡིན་གསུང་བ་རེད། འོ་དེ་གློ་ལ་ཕན་པོ་ཡོད་རེད། གུར་གུམ་བྱས། དྲག་ཤུལ་བྱས། བ་ས་ཀ་དང་ལི་ཤི་བྱས། ཧོང་ལེན་བྱས། སེ་རུ་སུག་སྨེལ་བྱས། པི་པི་ལིང་ཀ་ཀོ་ལ་ཤུགས་ཆེན་རྣམས་ཀ་ར་དཀར་པོ་ལ་སྦྱར་ཞེས་སོ། ད་50་ཙན་དན་18། ཙན་དན་18་གྲང་སྨན་རེད་ཟེར། ཙན་དན། ད་ད་རེས་ཙན་དན་འདི་དམར་པོ་དགོས་རེད། ཙན་དན་དཀར་པོའི་གློ་ཚད་པ་ཟེར། ཙན་དན་དམར་པོའི་ཁྲག་གི་ཚད་པ་ཟེར། ཙན་དན་དམར་མོ་ཁྲག་ལ་ཕན་པ་རེད་བ། ད་རེས་ཙན་དན་དམར་མོ་རྒྱག་དགོས་རེད། དེ་ཙན་དན་18་དེ་ཙན་དན་དཀར་པོ་རྒྱག་རྒྱུ་ཡོད་མ་རེད། ཙན་དན་དཀར་པོ་ཚ་བ་ཚ་བའི་ཕྱོགས་བཅུར་རླུང་ལ་ཞེ་དྲག་གནོད་ཀྱི་རེད། དེ་བདུག་ན་གཉིད་ཁུག་མ་རེད། འོ་དེ་ཙན་དན་དཀར་པོ་དེ། ད་ཙན་དན་དམར་མོ་དེ་རྒྱབ། ད་གི་བ་ཚ་བཟང་པོ་དྲུག་རེད། བཟང་པོ་དྲུག་རེད། ད་བཟང་པོ་དྲུག་དྲུག་ཆ་དགོས་པ་རེད། གསང་སྨན་ཞོ་སྨན་དཀར་མངར་ཆ་མཉམ་རེད་ཤག་ཅུ་གང་གུར་གུམ་ལི་ཤི་སོགས་ཛ་རུ་སུག་སྨེལ་ཀ་ཀོ་ལ་བཟང་པོ་དྲུག་ཞེས་བྱའོ། བཟང་པོ་འདི་རེད། འདི་དཀར་མངར་ཆ་མཉམ། དཀར་མངར་མངར་ཆེ། རྒྱབ་དེ་བཟང་དྲུག་ཆ་ཚང་རེད་ད། བཟང་པོ་དྲུག་རེད་འདུག་ཨ། བཟང་པོ་དྲུག་དྲུག་ཆ་ལ་མངར་མངར་ཆ་མཉམ་ཆེ་བ་རེད། འདི་ལྟོས། དེ་ནས་ཨ་རུ་སེམས་རྟོགས་བྱས། 30་ཏིག་བྱས། ང་རང་བོད་སྐྱེས་ཆུང་ཆུང་དེ། རུ་རྟ་བྱས། རྒྱ་སྐྱེགས་བྱས། ཀྲི་ཡ་ཀུ་བྱས། ཧོང་ལེ་བྱས། ཧོང་ལེ། ཧོང་ལེ་ལ་སྨན་རེད། རེ་གོན་རྩི་དམར་ཟེར་དེ། རྩི་དམར་ཟེར་ཟེར་དུས། ཨང་ཀིའི་རྐང་པ་འདྲ་པོ་ཆེ་བ་རེད། ཨང་ཀིའི་རི་མོ་རེ་གོན་རྩི་དམར་དེ། ཨང་ཀིའི་རྐང་པ་རེ་གོན་རྩི་དམར་ཟེར། འོ་དེ། བ་ས་ཀ་བྱས། བཙོད་བྱས། འབྲི་མོག་བྱས། འབྲི་མོག་གོང་ཕྱིན་སོང་ཀ་ར་སྦྱར་བའི་ད་དྲུག་60་པ་དེ་ལྗང་ལུག་སེ་འབྲུ་13་ལ་སེ་འབྲུ་བྱས། ཕུ་རི་བྱས། སྨན་ཁ་བྱས། བྱི་ཏང་ཀ་བྱས། ཤིང་རྩ་པི་པི་ལིང་བྱས། རྒྱ་ཚ་བྱ་རྒོད་དལ་བ། བྱ་རྒོད་པོའི། བྱ་རྒོད་ཀྱི་དལ་བ་ཟེར་བཙོག་པ་དེ་པ་ཆུ་ལ་སྦངས་བསྐྱལ་ཨ་ནི་དེ། དེ་དལ་བ་བཟོ་བ་རེད། མེ་དྲོད་བཅས་ལ་ཕྱོགས་བསྡུ། འདི་དང་འདི་རེད། བྱ་རྒོད། གོ་ཐལ་གུ་ལིང་། བྱ་རྒོད་འདྲ་པོ་དེ་སྦོ་དཀར་པོ་ཆེ་བ་དེ། བྱ་རྒོད་འདྲ་པོ་ཆེ་བ་རེད། སྦོ་དཀར་པོ་ཆེ་དུས་དེ་དཀར་པོ་རེད། དེ་ལ་གུ་ལིང་ཟེར། བྱ་རྒོད་གྲས་རེད་ཡིན་རྒྱུ། གོ་དེ་གོ་ལ་ག་ཟེར། དེ་གོ་དེ་དཀར་པོ་རེད། དེ་ཤི་རེད་དེ་གོ་ལ་ག་ཟེར། འོ་དེ། དེའི་དོན་དེ་གོ་ལ་ག་ཟེར་དུས་རུས་གོ་རེད་བ། རུས་ཁོག་དེ་ག་དེ་མ་དུར་སྨྲིག་བཏང་གི་རེད། རུས་ཁོག་ན་ཚ་ཞུ་འགྲོ་བ་རེད། ཁོའི་མེ་དྲོད་ཡག་པོ་ཞི་བ་རེད། མི་ལ་ཁོང་ཙམ་དུ་རྡོ་ཟ་རེད། ཁོ་རྡོ་དཀར་ཁོང་རྡོ་ཡ་ཞུ་འགྲོ་གི་རེད། གོ་ལ་ཀ་དེ་བྱས་ཙང་གོ་ལ་ཀ་གི་ཕོ་བ་དེ་གོ་བ་རེད། བེམ་པོ་ཞུ་བ་རེད། མེ་སེ་འོ་དེ་རེད། གོ་ལ་ཀ་གི་བྲུན་དེ། འོ་དེ་པ་དེ་ལ་ཚོ་བཙོག་པར་སྤུ་དུས་སུ་དུ་བ་གཡུག་དྭངས་མ་བྱས་ན་ཨ་ནི་སྐམ་ན་ཤི་ན་མི་དྲག་བཏང་ན་དེ་ལ་བུ་དེ་གོ་བ་རེད། ད་ག་རང་ཅག་བྱེད་རྒྱུ་མ་གཏོགས་དེ་ལ་ལས་སྣོན་ཆེ་བ་རེད། ད་རྒྱ་གར་ལྕགས་གོང་ཟེར་གི་རེད་པ། འོ་དེ་ཆེ་བ་རེད། གོ་ལ་ཀ་མེ་དྲོད་རྒྱག་པ་དེ་རེད། འདིའི་མགོ་དེ་ཀླད་དཀར་པོ་ཅིག་ལ་སླེབས་ཚེ་བྱུང་། ལ་ལ་བུད་བྱས་ད་དེ་དབྱི་མོང་། ད་ཡང་དབྱི་མོང་དེ་ཁྱེད་འདི་གང་གི་དཀར་པོ་རེད་འདུག་དབྱི་མོང་དེ་དབྱི་མོང་དཀར་པོ་དེ་རེད་ད། དབྱི་མོང་ཁྲི་ཤིང་གྲས་རེད། དབྱི་མོང་ནག་པོ་ཅིག་ད་མགོ། ལོ་མ་ཚིབ་རིས་བྱས་མགོ་ལ་ཁྱི་ཨ་ཡོ་སྐོར་རེ་ནུ་སྤུ་དུས་ཚོད་དུ་དོ་རོ་པོར་སྐྱེས་འགྲོ། དེ་དབྱི་མོང་ནག་པོ་རེད། དེ་ལ་དུག་ཤ་ཡོད་རེད། དེ་ཕྱི་བཅོས་ལ་མ་གཏོགས་སྨན་སྦུག་ལ་བཏང་ཆོག་མ་རེད། དབྱི་མོང་དཀར་པོ་དེ་རེད། ཤིང་ལ་ཁྲིད་འགྲོ་རེད། ཀོང་པོ་དང་ཚོ་ཡོད་རེད། ངོ་། དེ་དབྱི་མོང་དཀར་པོ་དེ་གོ་བ་རེད། ད་དཀར་པོ་སྐྱོན་ཞིག་དེ་ཚོ། དེ་ལྟ་ནི་བྱེ་མ་སྐད་ཆ་དྲི་མོ་ཡག་པོ་བྱུང་བ་རེད། གཞན་དེ་ཙམ་དེ་དབྱི་མོང་དེ་ག་རེ་ཡིན་ན་ས་ཞེས་ཉེན་ཁ་ཡོད་རེད། དཀར་པོ་རེད། ད་ཙི་ཏྲ་ཀ་ཟེར་ད་དེ་སྟོད་སི་པན་པན་ཏོ་རེད། ང་རང་སྨན་གཞུང་ནང་ལ་རོ་ཚ་བའི་མཐར་ཐུག་པ་ཙི་ཏྲ་ཀ་ལ་སོགས་པ། རོ་ཚ་བའི་མཐར་ཁ་ཚ་ཤོས་དེ་ལས་ཁ་ཚ་ཡོད་མ་རེད། སྟོད་པན་ཏོ་ཕ་བུ་ཅིག་དམར་མོ་ཅིག་ལ་ཁ་ཚ་སྟེ། དེ་ག་ཟེར་ན་ཁ་པད་དེ་ཚིག་རེད། ང་བྲོ་བ་ཅིག་འོ་དེ་སྟོད་སི་པན་པན་ཏོ་ཟེར་དེ་རེད། འོ་ཙི་ཏྲ་ཀ་ཡི་ཕོ་བ་མེ་དྲོད་ཀྱི་ཕོ་བ་མེ་དྲོད་ཀྱི་ད་དེའི་ནི་མང་པོ་དེ་རན་པོ་བཞག་པ་རེད། ཇི་ལྟར་བྱས་ན་ཚིག་རེད་བ། རོ་ཁ་ལ་དེ་ལ་ཁ་ཚ་ཅི་ཡང་མེད། རོ་ཁ་ལ་མཐར་ཐུག་པ་ཙི་ཏྲ་ཀ། སྟོད་སི་པན་པན་ཏོ་ས་ཕལ་སྐད་ལ་འོ་དེ་རེད། འཇམ་འབྲས་ལ། དུས་ཀྱི་སྒོ་ང་འདྲ་ཚ་དེ་ད་ཅི་པགས་པ་ཤུར་ཤུར་སོང་བ་དེ་རེད། འོ་ད་དེ་བྱང་ལུས་སེམས་དཔའ་13་རེད། རྒྱུ་སྨད་དང་རྒྱུ་སྨད་སྦོས་པ་དང་དུ་བ། རྒྱུ་སྨད་སྦོས་པ་དང་འཕྲོག་པ་དང་ལོང་གི་སྨད་ལོང་ལྡན་སེམས་དཔའ་13་བྱེད་པ་དེ་རེད། རྒྱུ་ལོང་ལ་ཕན་པ་རེད་ཟེར་སྨན་དེ། ད་ཉིས་ཆ་དེ་གླང་ཆེན་མེ་ཏོག་18། འོ་ད་དེ་མཆིན་པའི་སྨན་དེ་རེད། མཆིན་པའི། བམ་གླང་ཆེན་བམ་མེ་ཏོག་གླང་ཆེན་མེ་ཏོག་18་ཟེར་བམ་སྨན་རེད། ད་རེས་མཆིན་པའི་སྨན་རེད། ད་དུ་བ་གླང་ཆེན་གཉིས་ཡོད་རེད། ད་ཞུས་ཡིན་པ། གི་ཝང་བྱས་གསང་སྔགས་བྱས་ཙན་དན་དཀར་པོ་བྱས་དམར་པོ་བྱས་ཨ་ནག་བྱས་གསུམ་ཐིག་བྱས་བ་ལི་ཀ་བྱས་རི་རྒོད་བྱས་16་བྱས་ཨུཏྤལ་བྱས་བ་ཚ་ཀ་སེམས་མེད་བྱས་མ་ནུ་བྱས་འུ་སུ་ཏི་ཏིང་ཀུ་བྱས་དྲག་ཤུལ་བྱས་རུ་ཏ་བྱས་ཆུ་ཁང་བྱས་གུར་གུམ་བྱས་ཆུ་ཁང་བྱས་གུར་གུམ་བྱས་འདི་བྱས་ཡིན། ད་སྐྱུ་རུ་13་རེད། སྐྱུ་རུ་13་རུ་ཏ། རུ་ཏ་བྱས་སྐྱུ་རུ་བྱས་སེ་འབྲུ་བྱས་བ་ཚ་ཀ་ཏི་ཡང་ཀུ་བྱས་ཨུཏྤལ་བྱས་རི་རྒོད་བྱས་གོ་དན་གོ་ལ་བ་དེ་ད་གོང་ཞུས་གོ་བ་ལས་གོ་ཕོ་བ་དེ་གོ་བ་རེད། ཕོ་བ་དེ་ད་རེས་གོ་བ་དེ་དུས་དེ་རེད། ཕོ་བ་དེ་ཡང་སྐམ། ཕོ་བ་གོ་བ་ལ་གི་ད་ཅི་དུས་རེད་བ། གོ་དན་དུས་དེ་རེད། ཕོ་བ་དེ་གོ་བ་ལ་གི་ཕོ་བ་དེ་མེ་དྲོད་ཞེ་དྲག་ཡག་པོ་བཀྲུས། བཀྲུས་དྲི་མ་མ་བྱས་བསིལ་སྐམ། ལག་པ་ཡི་བསིལ་ཏི་བསིལ་ཏི་སྐབས་དྲི་མ་ཅན་མ་བརྒྱབ་པ་ཡག་པོ་སྐོར་སྐམ་ཤ་སྐམ་པོ་ནང་བཞིན་ཨ་ནི་ཞིབ་ཞིབ་སྨན་ལ་རྒྱག་གི་ཁ་ཚ་འོ་དེ་གོ་བ་རེད། གོ་བའི་ཕོ་བ་དེ། ད་རེས་དེ་ཕོ་བ་མར་བཏང་། གོ་བའི་དུས་ཡུན་རེད། བྱེ་ཐང་ཀ་བྱས། བྱེ་ཐང་ཀ་བྱས་སྲུང་མའི་བྱས་པི་པི་ལིང་ལྕགས་མཁར་བྱས། ལྕགས་མཁར་བྱས་འུ་སུ་རྣམས་སོ། ད་རིགས་གསུམ་སྤྱི་མཆོད་བདེ་བའི་བདེ་སྨྱུག་ཟེར་དེ་རེད། ཕོ་བ་མར་ཕབ་པ་ལ་ཕན་པ་ཡོད་རེད། སྤྱི་མཆོད་བདེ་བའི་མྱུ་གུ་ནི་ཨ་རུ་གསེར་མདོག་དྲག་ཤུལ་ཆ་མཉམ། དེ་ཉིད་དག་ནི་རྟ་ཞོན་མཉམ་རྟ་ཉིད། རྟ་ཞོན་ན་རྟ་ཞོན་ཟེར་ཏེ་རྟ་ཕོའི་ཁཎ་སྒྲ་རེད། རྟ་ཞོན་ཟེར་ཏེ་ཡ་བསྐོལ་བའི་དོན་དག་ཁུ་བ་རྟ་ཕོའི་ཁཎ་སྒྲ་རེད། རྟ་ཞོན་མཉམ་སུ་འདི་རེད། ད་དེ་ལ་པི་ལིང་གུར་གུམ་ཨུཏྤལ་ལ་གསེར་མཚོ་གསེར་འབྲུ་བྱས་གསེར་མཚོ་ཟེར། གསེར་མཚོ་སྐྱུ་རུ་འདུག་ཨ། གསེར་ཟེར་ན་གསེར་འབྲུ་རེད། མཚོ་ཟེར་ན་སྲུང་མའི་རེད་ད། ཁོ་བསྡུས་པ་རེད་ཚུ། སེ་སུ། སེ་ཟེར་ན་སེ་འབྲུ། སུ་ཟེར་ན་གསུང་སྨན། བཟང་པོ་དྲུག་གི་ནང་གསུང་སྨན། ཨ་ར་ཏུ་རུ་བྱ་བག་ཚ་ག་ཏྲ་རུ་ཏ་རྒྱམ་ཚ་བྱ། མ་ནུ་བྱ་ཅོང་ཞི་བྱ་ལྕགས་ཕྱེ་བྱ་པ་པ་ཏ་བྱ། བདུད་ཀྱི་ཤ་བྱ། རྣམས་ཐུན་ཚང་རེད། རིལ་བུ་རྩེ་མ་ཚུ་གུ་དབུ་གུ་རེད། ད་དཀར་པོ་དྲུག་གུ་དྲུག་སྦྱོར་བ་འདི། དཀར་པོ་དྲུག་སྦྱོར་འདི་ཆང་གི་བུལ་ཏོག་འོ་ད་བུལ་ཏོག་བུལ་ཏོག་ཙ་པོ་ཆུ་ལྕག་བུལ་ཏོག་ཆུ་ལྕག་དགོས་པ་རེད། དཀར་པོ་དྲུག་སྦྱོར་འདི། ཨ་ནི། ཚད་ནི་བཞི་གསུམ། ཅི་དགོས་རེད། ཚད་བཞི་གསུམ་རེད། བཞི་གསུམ། སྟོད་དུ་ཞོ་བཞི་བྱ། གཤམ་དུ་ཞོ་གསུམ་རེད་ཚོ། ད་ལྟ་བྱ་བ་རེད། ཅོང་ཞི་ཚད་ནི་བཞི་ཆ། འདི་བཞི་ཆ་ལྟར་འདི་རེད། བཟང་གཅིག་བྱ་རྒོད་ཐལ་བ། འོ་བྱ་རྒོད་པོ། ད་ང་རང་ཕུང་པོ་ཚ་དུར་ཚ་ཟེར་བ། བྱ་རྒོད་དེ་ལ་དུར་ཚ། དུར་ཚ་ཟེར་བྱ་རྒོད་ལ། དུར་ཚ་ཟེར་ན་དུར་ཁྲོད་ང་ཚོ་ཕུང་པོ་ཚ་ཉལ་དེ་དུར་ཚ་ཟེར་བ། འདི་སྨན་གཞུང་ནང་ལ་སྲུང་མ་ན་དུར་ཚ་དགུ་དགུ། དུར་ཚ་དགུ་དགུ་ལ་ཞོན་ནས་ཟེར་ཏེ། དུར་ཁྲོད་མ་ལུས་པའི་བདག་པོ་གྱུར། འོ་དུར་ཚ་དགུ་དགུ་སྨན་སྲུང་ཐམས་ཅད་དེ་གི་ནང་ལ་ཡོད་རེད། འོ་དུར་ཚ་རེད། འོ་དེ་ནས་ཅོང་ཞི་ཕྱེད། དེ་མ་ནུ་བྱ་ཚ་ལ་བྱ་ག་ཚ་གསུམ་བྱ་གོ་ཐལ་ཕྱེད་དགོས། གོ་ཐལ་དེའི་ཕྱེད་ཀ་ཕྱེད་ཀ་བརྒྱབ། དེ་ཨ་སང་ངེ་པབ་འདུག་བ་དེ་གོ་རེད། པབ་པབ་རེད་བྱ་མ། ད་དེ། རྒྱམ་ཚ་བྱ། རྒྱམ་ཚ་བྱ་ཟེ་ཚ་བྱ་ཅི་ཆོ་བཏབ། ཆུ་ཁོལ་ཚ་མོས་བུས་བ་ཡིན། སྙེ་མ་མ་ཞུ་ཕོ་ན་དང་། མི་ལ་སྐྱ་གྲིབ་མི་ལ་སྐྱ་གྲིབ་ཁོ་ན། དཀར་པོ་དྲུག་སྦྱོར་ཡག་པོ་ཡོད་རེད། མི་ལ་སྐྱ་གྲིབ་ཡོད་ན། ཨ་ནི། ས་ཆ་ཨ་བ་15་དང་ནི་དེ་ཏིག་རེད། དཀར་པོ་དྲུག་སྦྱོར་དེ། སྐྱ་གྲིབ་ཁུག་མ་རེད། སྐྱ་གྲིབ། སྐྱ་གྲིབ་དཀར་གི་བར་ཁོས། འོང་དུས། སྐྱ་གྲིབ་བཟོ་བོ་དེར་སྐྱ་གྲིབ་ཆུང་བ་དང་མེ་དྲོད་ཉམས་པ་སྨུག་པོ་ལ་ཐེངས་པས་ཆོག་པ་སྨན་མཆོག་གོ། ད་དེ་ནས་བདུད་རྩི་རིགས་འགའ། ད་བདུད་རྩི་རིགས་འགའ་དེ། གྲུབ་ཐོབ་རིགས་འགའ་གང་ལ་སེ་བ་མེ་ཏོག་མནན་པ་དེ་རེད། འོ་དེ། རིགས་འགའ་ཨ་རྡོ་ཆུ། དེ་སྐྲན་གྱི་སྨན་རེད། གྲུབ་ཐོབ་རིགས་འགའ་མ་རེད། ཏག་ཏག་སྐྲན་གྱི་སྨན་རེད། དེ་ཁ་ཁ་རེད། རྡོ་གདན་ཉེ་ང་ཟེར་གྱི་རེད། བདུད་རྩི། བདུད་རྩི་རིགས་འགའ་ཟེར་གྱི་རེད། ད་དེ་སྐྲན་གྱི་སྨན་རེད། རྡོ་ཆུ། རྡོ་ཆུ་སྲང་གང་། རྡོ་ཆུ་སྤུས་དག་པོ། དེ་མ་ཚིག་པ་ཡག་པོ་ཤོག་གོ་དང་། རྡོ་ཆུ་ཟོས་ན་སྐྲན་དེ་གོ་གཅིག་ཐོར་ཆུ་ཟ་སྨྱུ་གུ་བ་དང་། དེ་བྱས་ག་ཚ་བྱས་ཁ་རུ་ཚ་བྱས་ལྟ་བུ་བྱས་པི་པི་ལིང་བྱས་དེ་དགོས་ཀྱི་རེད། ད་དེ་རེད། བདུད་རྩི་རིགས་འགའ་དེ་སྐྲན་གྱི་སྨན་རེད། ད་དག་སྨན་བྱུང་བ་དག་དག་པོ་མཉམ་མེད། མཉམ་མོ་དག་པ་ལགས་ཀྱི་གི་དེ་རེད། དེ་དག་སྨན་བྱུང་བ་ཟེར། དག་སྨན་མཉམ་མོ་དག་ཅིག་དག་པོ་ལགས་ཀྱི་མཚན་དེ་དེ་ལ་ཐོབ་པ་རེད། ཁོང་གི་སྨན་དེ་གང་དེ་རེད་ཟེར་ན་དེའི་ནང་ལ། དེའི་ལོ་རྒྱུས་བསྡུས་བསྡུས་ཞུ་ཟེར་ན་དེའི་ནང་ལ་ཡོད་རེད། བྱེ་བ་རིན་ཆེན་ནང་ལ་ཡོད་རེད། དག་པོ་ལགས་ཀྱི་རེད། ཡུམ་དེ་ཕོ་བ་སྙུང་། ཕོ་བ་སྙུང་ད་ནི་སྨན་གང་ག་རེ་ཡིན་ན་བྱས་མ་བས་བྱས་ཨ་འཇའ་མཉམ་མེད་དག་པོ་ལགས་ཀྱིས་ཨ་ནི་བཟོ་ལྟ་དེ་གསར་པ་བཟོས་པ་ནང་རེད། ཨ་ནི་ཁོང་གི་ཡུམ་ལ་སྟེར་ནས་ཡུམ་སྙུང་གཞི་དྲག་སྐྱེད་བྱུང་བ་རེད། བྱས་ད་དག་སྨན་15་ཟེར། དག་སྨན་15་ཟེར་གི་རེད། ཨ་ནི། མང་སྦྱོར་15་ཟེར་རེད། དེ་ནས་15་དྲག་སྦྱོར་ཟེར་རེད། དོན་དག་གཅིག་པ་རེད། 15་དྲག་སྦྱོར་ཟེར་རེད། དག་སྨན་15་ཟེར་རེད། དེ་ནས་ད་རུང་གཅིག་ཡོད་མིང་གཅིག་འོ་དེ་བྱས་ཏེ་ཡུམ་ལ་སྨན་བཟོས་པ་གནང་རེད། མན་ངག་ལག་ཏུ་བསྣམས་པ་ལ། ཅོང་ཞི་ལྷད་མེད་ཁྱོར་གང་དང་། ལན་ཚྭ་ལྷད་མེད་དེ་དང་མཉམ། སླ་ངའི་ནང་དུ་ལེགས་པར་བརྔོ། ད་དེ་ནང་བརྔོ། ཅོང་ཞི་དེ་དང་ལན་ཚྭ་སླ་ངའི་ནང་བརྔོ་དགོས་རེད། དེ་དང་ཚོད་བསྲེས་ནས་འབྲུ་གསུམ་དང་སྦྱར། ཆང་ཁའི་ཉིང་ཁུ་ཁར་བཏབ། བཙོས། བཙོས་ཨ་དེ་ཆང་། ཆང་ཁའི་ཆང་རྙིང་པ། ཆང་རྙིང་པ་ཁ་བུ་ཨ་ནི་ཁ་བུ་ར་དེ་ཁ་དྲུ་བཏབ། དེའི་ཁར་གཏོར་དགོས་རེད། ཆུ་དེ་ཁ་དྲུ་བཏབ། དེའི་ཁར་གཏོར། ལན་ཚྭ་དེའི་གང་ཨ་ནི་རླངས་པ་མི་ཞུ་བཀབ་པར་བྱ། ད་དུས་དེ་ཆེ་བ་རེད། སུ་ཁར་གཞོན་ནུ་བྱ་བ་སུ་ལུ་དཀར་པོ་ཟེར་གྱི་ཡོད་རེད། མེ་པ་དེ་ཚ་ཚ་ཚ་ནམ་ཚ་ཚིག་ཉལ་ཅིག་འོ་དེ་ཆག་པ་ཐོག་ཆག་པ་ཆག་པ་ནི་འདྲ་ཆག་པ་ཐོག་ཆག་པ་གཉིས། དྲག་སྐྱེད་དབྱི་མོང་སྦར་བ་གང་། དབྱི་མོང་། དབྱི་མོང་དཀར་པོ། མི་དབྱི་མོ་རང་རེད། ད་དབྱི་མོ་དཀར་པོ་དགོས་པ་རེད། དཀར་པོ་དེ་ཡུལ་སྒོ་བ་ཅིག་ལ་ཆུད་བསྡད་པ་དེ་འདུག་སེ། ཆུད་བསྡད་པ་རེད། ཕ་བོ་ཅིག་ཆུད་བསྡད་པ་འདུག་ཕ་བོ་དེ་དགོས་པ་རེད། བོང་བུ་དེ་མ་ཕ་བོ་དེ། ཕ་བོ་དེ་མེ་སྟག་དེ་ལ་བཏང་བ་རེད། འོ་ད་དབྱི་མོ་དེ་ཡང་ཅིག་བཟོ་བ་རེད། དྭགས་པོ་དེ།